གྲ་ཅི་ཤང་རྣམ་སྲས་གླིང་གྲོང་ཚོའི་དབུས་སུ་གནས་ཤིང་། དེའི་ཤར་ངོས་སུ་དབུ་རི་ལྷ་རྩེ་དང་། ནུབ་ངོས་སུ་སྤོམ་པ་རི། བྱང་ངོས་སུ་ཡར་ཀླུང་གཙང་པོ་དང་། ལྷོ་རུ་སྲེ་མོང་གུས་བཙན་སོགས་ཡོད་པ་ལས། ནུབ་ཀྱི་སྤོམ་པ་རི་དེ་རྣམ་སྲས་གླིང་ཁྱིམ་རྒྱུད་ཀྱི་བླ་རི་ཡིན་ཟེར། ཤོད་རྒྱུན་ལྟར་ན། སྔར་སློབ་དཔོན་པད་མ་འབྱུང་གནས་ཀྱིས་བསམ་ཡས་ཧས་པོ་རིའི་འདབས་སུ་ལྷ་སྲིན་སྡེ་བརྒྱད་དམ་འདོགས་མཛད་སྐབས། ལྷ་སྲིན་རྣམས་མ་སྡོད་པར་ཡར་ཀླུང་གཙང་པོའི་ལྷོའི་ངོས་སུ་རྣམ་སྲས་གླིང་གི་ཕྱོགས་སུ་བྲོས། ས་དེའི་ཡུལ་བདག་གིས་སློབ་དཔོན་ལ་རམ་འདེགས་དང་བཅས། རྣམ་སྲས་རྟ་པ་བརྒྱད་དུ་སྤྲུལ་ཞིང་ལྷ་སྲིན་གྱི་གདོང་བཀག་སྟེ་ཕྱིར་ལོག། དེ་ནས་ཡུལ་དེའི་མིང་ལ་རྣམ་སྲས་གླིང་ཞེས་ཐོགས་པར་གྲགས། འབྲེལ་ཡོད་དཔྱད་ཡིག་ལྟར་ན། རྣམ་སྲས་གླིང་ནི་སྡེ་སྲིད་ཕག་མོ་གྲུ་པའི་སྐབས་བཏབ་གནང་བའི་གཞིས་ཀ་ཆེ་གྲས་ཤིག་ཡིན་པར་གྲགས། དེ་ཡང་སྤྱི་ལོའི་དུས་རབས་13པའི་དུས་དཀྱིལ་ཙམ་ལ། ས་སྐྱ་པས་སོག་པོའི་སྟོབས་ཤུགས་ལ་བརྟེན་ནས་དབུས་གཙང་ཁུལ་དུ་ཁྲི་སྐོར་13ཙམ་བཙུགས་པ་དང་སྦྲགས། བོད་སྤྱི་ཡོངས་ལ་དབང་བསྒྱུར་གནང་། སྐབས་དེའི་ཁྲི་སྐོར་13གྱི་ཡ་གྱལ་སྡེ་སྲིད་ཕག་མོ་གྲུ་པས་རང་གི་མངའ་ཁོངས་སུ་བྱེད་ཐབས་སྣ་ཚོགས་སྤེལ་ཏེ། ཁྲི་སྐོར་གྱི་དབང་སྟོབས་ཤུགས་ཆེར་བཏང་། ལྷག་དོན་དཔོན་རྡོ་རྗེ་དཔལ་གྱིས་ཁྲི་དཔོན་རྒྱལ་དབང་བཞེས་རིང་ཕོ་བྲང་སྒང་དང་ཚོང་འདུས་བྲག་དཀར། སྣེ་གདོང་། སྣ་མོ། ཧ་ལོ་སྒང་། ཐང་པོ་ཆེ་གླིང་སྨད། ཆོས། མོན་མཁར་བཀྲ་ཤིས་གདོང་། རྒྱ་ཐང་། ལྕགས་རྩེ་གྲི་གུ། མཆོད་རྟེན་གླིང་། ཆེ་མཁར་བཅས་གཞིས་ཀ་12གསར་དུ་བཏབ། དེ་ལས་མོན་མཁར་བཀྲ་ཤིས་གདོང་དུས་ཕྱིས་ཡུལ་དེའི་ཀློང་དུ་སྤོས་ཏེ། མིང་ཡང་རྣམ་སྲས་གླིང་གཞིས་ཀར་བསྒྱུར་ཅེས་འཁོད། སྔར་རྣམ་སྲས་གླིང་གཞིས་ཀར་ལྕགས་རི་ཕྱི་ནང་གཉིས་ཡོད་ཅིང་། ལྕགས་རི་ཕྱི་དང་ནང་གི་བར་ད་དུང་ཆུ་འོབས་མཐའ་བསྐོར་ནས་དྲུད་ཡོད། དེ་ལྟ་བུའི་དམག་དོན་གྱི་དོན་སྙིང་ཆེ་བའི་ཨར་སྐྲུན་ཕྱིས་འབྱུང་བོད་ཀྱི་གཞིས་ཀའི་ཁྲོད་མཐོང་དཀོན་པ་ཞིག་ཡིན། མིག་སྔར་རྣམ་སྲས་གླིང་གཞིས་ཀའི་ཕྱིའི་ལྕགས་རི་ཉམས་གསོ་བྱུང་མེད་ཀྱང་། ནང་གི་ལྕགས་རི་དང་ཆུ་འོབས་སྔ་མའི་བཟོ་དབྱིབས་ལྟར་མི་རྣམས་ཀྱི་མིག་ལམ་དུ་མཇལ་རྒྱུ་ཡོད། དེ་ལས་ནང་གི་ལྕགས་རིའི་མཐོ་ཚད་ལ་སྨི་10དང་ཞེང་ཚད་ལ་སྨི་2། བཟོ་དབྱིབས་ཚད་ལྡན་གྱི་གྲུ་བཞི་ནར་མོ་ལྟར་ཡོད། ཐོག་བརྩེགས་བདུན་དང་བཅས་པའི་གཞིས་ཀའི་ཨར་སྐྲུན་ལྟེ་བ་ལྕགས་རི་ནང་མའི་བྱང་ངོས་ནས་ཁ་ལྷོ་རུ་གཏད་དེ་གནས་ཡོད་པ་དང་། དེའི་སྒོ་ཤུར་དང་རྒྱལ་སྒོ་ནི་རྡོ་བཀྱག་རིང་པོ་ཞིག་གིས་སྣེ་དྲངས་པའི་མདུན་ངོས་ཀྱི་ཐོག་བརྩེགས་གསུམ་པ་ནས་བཏོན་ཡོད། དེ་ལྟར་གཞིས་ཀའི་ཨར་སྐྲུན་སྤྱིར་ནས་རྡོ་བརྩིགས་ཡིན་རུང་། ལྷོ་ཡི་གཡོན་ངོས་དང་ནུབ་ཕྱོགས་ཀྱི་སུམ་ཐོག་ཡན་གྱང་རྩིག་བརྒྱབ་ཡོད། རྒན་པོའི་གསུང་རྒྱུན་ལྟར་ན། སྔར་གཞིས་ཀ་དེ་གཅིག་ཐོག་ལྷས་ར་དང་ཉིས་ཐོག་མཛོད་ཁང་། སུམ་ཐོག་དང་བཞི་ཐོག་ལ་ཚོམས་ཆེན་དང་། ལྔ་པར་བཀའ་འགྱུར་ལྷ་ཁང་། དྲུག་པར་གཞིས་བདག་གི་གཟིམ་ཆུང་དང་། བདུན་པར་འཛམ་གླིང་ལྷ་ཁང་བཅས་ཡོད་ཅེས་གྲགས་སོ།